ད་འདི་ས་བཅད་བྱེད་ཀྱི་ཡིན་ན། འཁོར་ལོ་སྡོམ་པ་བདེ་མཆོག་གི་པའི་རྣམ་གཞག་ཡག་པོ་ཅིག་ཤེས་པ་ལ། ཕྱི་ཡི་སྣོད་ཀྱི་འཇིག་རྟེན་ཆགས་ལུགས། དེ་བཅོས་བྱེད་པའི། ནང་བཅོས་ཀྱི་རྟེན། ནི་ལྷ་ཡི་དཀྱིལ་འཁོར་དུ། བརྟེན་པ་ལྷ་ཡི་དཀྱིལ་འཁོར་དུ་བྱིན་གྱིས་བརླབས་ལུགས། གདམས་ངག་འདི་ཡི་པའི་ཁུངས་དང་བཅས་པའི་བརྒྱུད་པའི་རྣམ་གཞག་བཅས་ཁུངས་དང་བཅས་པ་གང་ག་བཤད་དགོས་ཡ་ཅི་ཡོད་རེད། པའི་ཕྱི། འཛམ་བུ་གླིང་ནས་མཚོན་པའི་གླིང་བཞི་རི་རབ་དང་བཅས་པ་ག་རེ་ཐོག་མར་ག་འདྲའི་གྲུབ་མེད་དེ་ཤེས་དགོས་རེད། དེ་ཤེས་ནས་ནི་ཐོག་མར་གྲུབ་དུས་སངས་རྒྱས་ཀྱི་ཞིང་ཁམས་འདྲ་པོ་ཡག་པོ་ཡོད་མ་དང་། ཨ་ནི་སངས་རྒྱས་ཚོ་གིས་པའི་བྱིན་གྱིས་བརླབས་ནས་འཁོར་ལོ་སྡོམ་པ་གིས་པའི་བྱིན་གྱིས་བརླབས་ནས། ཨ་ནི་དབང་ཕྱུག་ཞིག་དང་བསྟུན་ནས་འཁོར་ལོ་སྡོམ་པའི་གཞན་དོན་མཛད་ལུགས། དེ་ཤེས་སོང་ན་འཁོར་ལོ་སྡོམ་པའི་ལམ་ལ་བསླབ་དགོས་ཡིན་ཙང་། ལོ་རྒྱུས་དེ་ཚོ་ཤེས་དགོས་རེད་དེ། ཨ་ལས། སྣོད་ཀྱི་འཇིག་རྟེན་ཆགས་ལུགས་དེ་རེ་བཤད་མི་དགོས་ཤིང་། སྣོད་ཀྱི་འཇིག་རྟེན་ཆགས་ལུགས་དེ་མ་གོ་བ་བྱས་ག་རེ་བྱས་ནས་གླིང་བཞི་གླིང་ཕྲན་འཛམ་བུ་གླིང་གང་ག་ཆགས་ཚར་རེད། ཆགས་པའི་ནང་ནས་ད་པའི་དགའ་རོགས་ཕྱིན་ཚར་རེད། དེ་ཧ་མ་གོ་ནས་མ་གོ། ད་བརྟེན་པ་བཅོས་ཀྱི། འདི་རེད་བ། ནང་བཅོས་ཀྱི་རྟེན་ལྷ་ཡི་དཀྱིལ་འཁོར་དུ་བྱིན་གྱིས་བརླབས་ལུགས་ཟེར་ཡ་དེ། སྣོད་ཀྱི་འཇིག་རྟེན་འདི་ལ་དེ་རེད་ཟེར་འཁོར་ལོ་བདེ་མཆོག་གི་ལོ་རྒྱུས་དེ་བཤད་དགོས་ཀྱི་ཡོད་རེད། དེ་ཧ་གོ་དགོས་རེད། སྣོད་ཀྱི་འཇིག་རྟེན་འདི་ཆགས་འོང་དུས་འཛམ་བུ་གླིང་གཅིག་གིས་ཚད་གི་མ་རེད། འཛམ་བུ་གླིང་བྱེ་བ་ཕྲག་བརྒྱ། རི་རབ་བྱེ་བ་ཕྲག་བརྒྱ། གླིང་བཞི་གླིང་ཕྲན་དང་བཅས་པ་བྱེ་བ་ཕྲག་བརྒྱ་མཉམ་དུ་ཆགས་པ་རེད། ད་འཛམ་བུ་གླིང་འདི་ལ་གཞན་དེ་པའི་བསྐལ་པ་གཞན་པ་ཚོ་དང་མི་འདྲ་བ་འདི་ལ་དངོས་གནས་སངས་རྒྱས་སྟོང་ཡང་བྱོན་པ་རེད། ཆོས་ཡང་དར་རེད། དེ་འདྲ་གི་པའི་བརྟེན་པ་སྣོད་ཀྱི་འཇིག་རྟེན་པའི་བརྟེན་པ་ལྷ་ཡི་དཀྱིལ་འཁོར་དུ་བྱིན་གྱིས་བརླབས་ནས་འཁོར་ལོ་སྡོམ་པ་གི་པའི་ཉམས་ལེན་བྱེད་རྒྱུ་ཡོང་ཡ་དེ་གི་ལོ་རྒྱུས་བཤད་དགོས་ན་ནི་དེ་ལ། འདི་ཡོད་རེད། སྣོད་ཀྱི་འཇིག་རྟེན་དེ་སངས་རྒྱས་ཞིང་དུ་བྱིན་གྱིས་བརླབས་ཡ་དེ་ལ་ལོངས་སྐུ་སངས་རྒྱས་ཞིང་དུ་བྱིན་གྱིས་བརླབས་ལུགས། སྤྲུལ་སྐུ་སངས་རྒྱས་བྱིན་གྱིས་བརླབས་ལུགས་གཉིས་ཡོད་རེད། ད། ལོངས་སྐུ་སངས་རྒྱས་ཞིང་དུ་བྱིན་གྱིས་བརླབས་ལུགས་བྱས་ན་བསྐལ་པ་ནས་མ་ཆགས་གོང་གོང་གི་ས་སྔ་མ་སྔ་མ་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སངས་རྒྱས་ཚར་རེད། ཐོག་མར་ང་རང་ཚོ་དང་གཅིག་པ་བྱས། བའི་དམྱལ་བ་ནང་ལ་མར་འགྲོ། བའི་སྡུག་བསྔལ་མང་པོ་མྱོང་གང་ཡང་བྱེད་ཡོད་དང་། ཡོངས་རྫོགས་ཅིག་ལ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། ཨ་ནི་འོག་མིན་རྣམ་པ་བཞི་དང་སྙིང་པོ་མེ་ཏོག་གིས་བརྒྱན་པའི་ཞིང་ཁམས་ནང་ལ། དེ་ནས་རྣམ་པར་སྣང་མཛད་ཐུབ་པ་གངས་ཅན་མཚོ་གི་ངོ་བོར་ལ་སངས་རྒྱས་ནས་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་ཡི་པའི་སྤྲུལ་སྐུ་བྱེ་བ་ཐེར་འབུམ་གྱི་སེམས་ཅན་གྱི་དོན་མཛད་ནས་བཞུགས་དང་བཞུགས་བཞིན་པ་སྔ་མ་སྔ་མ་ནས་ད་ལྟ་ཕན་དེ་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་རྒྱ་གར་ལ་བྱོན་མཁན་འདི་རྒྱུ་ཚ་རེད། ཁོང་གི་སྤྲུལ་པ་གཅིག་རེད། སྤྲུལ་པ་མང་པོ་སྤྲུལ་དགོས་རོགས། སེམས་ཅན་གྱི་དོན་དག་ལ་བས་སྤྲུལ་པ་སེམས་ཅན་གྱི་གྲངས་དང་མཉམ་པར་སྤྲུལ་དགོས་ཡིན་ཙང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་མཆོག་གི་སྤྲུལ་སྐུ་རེད། དེ་མ་བྱུང་གོང་ནས་རེད་པས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཁོ་རང་སངས་རྒྱས་ཚར་རེད། སངས་རྒྱས་ཞིང་ཁམས་ནང་ལ། ལོངས་སྤྱོད་རྫོགས་པའི་སྐུ་བྱས་ནས་བཞུགས་ཡོད། ཨ་ནི་སྤྲུལ་པའི་སྐུ་བྱེ་བ་ཐེར་འབུམ་སེམས་ཅན་གྱི་གྲངས་དང་མཉམ་ཕར་སྤྲུལ་གྱི་རེད། སེམས་ཅན་གྱི་ལས་དང་སྐལ་བ་རྫོགས་སོང་ན་ཡར་བསྡུ་ནས་མྱ་ངན་ལས་འདས་ཚུལ་མཛད་ཀྱི་རེད། ཡང་སེམས་ཅན་ལས་དག་པ་ཚོ་སྙིང་པོ་ལ་བྱོན་ཡོང་གི་རེད། ད་ལྟ་ཕན་ལ་དེ་འདྲས་རེད། ད་བསྐལ་པ་འདིའི་དབང་དུ་བྱས་ན་ཡང་ཐོག་མར་བསྐལ་པ་བཟང་པོ། ཚེ་རིང་པོ་ཚེ་ལོ་80000་ཙམ་ཡོད་དུས་ནས་དེ་ཚེ་མང་མང་མང་འགྲིག་ཡོང་དུས་དེ་ལ་གཉིས་ལྡན་གསུམ་ལྡན་རྩོད་ལྡན་ཟེར་ཡ་འདྲ་པོ་དེ་འདྲས་ཀྱི་དུས་ཚོད་དུས་རབས་མང་འགྱུར་ཡོང་དུས། སངས་རྒྱས་འཁོར་བ་འཇིག་དང་གསེར་ཐུབ་དང་འོད་སྲུང་ཚོ་བའི་ཚེ་ལོ་800་པ། ཚེ་ལོ་20000་ཡས་ལ་ཕེབས་ཚར་རེད། ད་ཚེ་ལོ་800་པའི་དུས་སངས་རྒྱས་ཤཱཀྱ་ཐུབ་པ་དེ་ཡི་གོང་དེ་རེད། ད་རྩོད་ལྡན་གྱི་དུས་ད་དུ་བཤད་དགོས་མི་འདུག་ཨ་ལི་ཡུ་ཤ། རྩོད་ལྡན་གྱི་དུས་ལ་བབས་ཡོང་དུས་ཨ་ནི་བས། འཛམ་བུ་གླིང་དེ་སྡུག་ཅག་ཞེ་པོ་ཅིག་ལ་ཆགས་ནས་གླིང་བཞི་གླིང་ཕྲན་དང་བཅས་པ་ལ་ལྷ་དབང་ཕྱུག་གིས་དབང་བསྒྱུར་ནས་ལྷ་དབང་ཕྱུག་བྱུང་བ་རེད། དབང་ཕྱུག་བྱུང་ལུགས་བཤད་ནས་འགྲིག་ག། དབང་ཕྱུག་དེ་བྱུང་བའི་སྐབས་དུས་ཨ་ནི་བས་གླིང་བཞི་གླིང་ཕྲན་དང་བཅས་པ་ག་རེ་བྱས་ནས་ད་འཛམ་གླིང་ཚུད་པའི་ད་ཆ་ཚང་ད་གླིང་བཞི་རི་རབ་དང་བཅས་པ་འདི་དུས་ཚོད་རིང་པོ་དགའ་རབ་མར་སྡུག་རུ་ཕྱིན་ནས་རྩོད་ལྡན་གྱི་དུས་སུ་རེད། དབང་ཕྱུག་ཆེན་པོ་ཁོ་རང་ལྷ་གཅིག་རེད་བ་དེ། ཁོ་ལ་ཞི་བྱེད་དབང་དྲག་གི་རྣལ་འབྱོར་བཞི་ཡོད་རེད། ཞི་བ་རྒྱས་པ་དབང་གི་དྲག་པོ་བཅས་བཞི་ཡོད་རེད། དབང་ཕྱུག་ཞི་བ་དེ་སྐུ་མདོག་དཀར་པོ་བཅས་ལག་པ་བཞི་ཡོད་མཁན། ཆུང་མ་ཡང་དཀར་པོ་བཅས། འོ་རི་རབ་ཀྱི་ཤར་ངོས་ལ་བསྡད་ཡོད་རེད། དབང་ཕྱུག་རྒྱས་པ་དེ་རྒྱས་པའི་ལས་བྱེད་མཁན་དེ་དབང་ཕྱུག་སེར་པོ། མགོ་བརྒྱད་ཡོད་རེད། ཁོ་ལ་མགོ་བརྒྱད། ཆུང་མ་རལ་གཅིག་མ་ཟེར་མཁན་དེ་རེད། ཆུང་མ་རལ་གཅིག་མ་བྱས་ནས་རི་རབ་ཀྱི་དཀྱིལ་དེ་བསྡད་ཡོད་རེད། དབང་ཕྱུག་དབང་སྡུད་ཀྱི་དབང་ཕྱུག་དམར་པོ་དེ་རི་རབ་ཀྱི་རྩེ་ལ་ཡོད་རེད། ད་ཁོང་ཚོ་སོ་ཉོན་མོངས་དུག་གསུམ་ཧ་ཅང་གི་ཁ་རྒྱས་ནས་བས། འདོད་ཆགས་ཤིན་ཏུ་ཆེན་པོ་བྱས། དུས་རྟག་ཏུ་རང་གི་ཆུང་མ་དང་གྱུར། ཞེ་སྡང་ཤིན་ཏུ་ཆེན་པོ་བྱས། སེམས་ལྡན་མཐོང་ཚད་ཀྱི་སྲོག་བཅད། གཏི་མུག་ཤིན་ཏུ་ཆེན་པོ་བྱས། དགེ་སྡིག་གི་བླང་དོར་རྩ་ནས་མ་ཤེས་པ། འོ་དེ་འདྲས་བྱས་བསྡད་ཡོད་རེད། ད་ཁོང་ཚོ་གསུམ་པོ་རི་རབ་འདི་ལ་ཡར་ཡོད་རེད་དེ། ཁོ་རང་ཚོ་གི་རྣལ་འབྱོར་དབང་ཕྱུག་དྲག་པོ་དེ། དབང་ཕྱུག་དྲག་པོ་ཟེར་མཁན་དེ་བས། པའི་རྣལ་འབྱོར་དྲག་པོ་འཇིགས་བྱེད་ཆེན་པོ་ཟེར་མཁན་ནི་རེད། འཇིགས་བྱེད་ཆེན་པོ་བྱས་ཁོ་རང་གི་ཆུང་མ་ཡུམ་དེ་དུས་མཚན་མ་ཟེར་གི་རེད། ཁོ་རང་གཉིས་འཛམ་བུ་གླིང་ན་བསྡད་བསྡད་པ་རེད། རྒྱ་གར་ལ། ཡུལ་མ་ག་དྷ་ལ་བསྡད་བསྡད་པ་རེད། ཨ་ནི་ཁོང་པའི་ཞེ་དྲག་གི་དབང་ཆེན་པོ། པའི་དབང་ཕྱུག་དྲག་པོ་འཇིགས་བྱེད་ཆུང་མ་དང་བཅས་པ་བྱས་ནས་པའི། སུས་ཀྱང་གཞན་གྱིས་མི་ཐུབ་པ་གླགས་མ་ཁེལ་མཁན་ཅིག་བྱས་བསྡད་དུས་ད་ཁོ་ལ་མགོ་བཏགས་ཞུ་མཁན་མང་པོ་བྱུང་ཡོད་རེད། ལྷ་བཞི་དྲི་ཟ་བཞི་བཅས་བརྒྱད་ནམ་མཁའ་ནས་མར་བབས་ཡོང་ནས་དབང་ཕྱུག་དྲག་པོ་ལ་མགོ་བཏགས་པ་རེད། ད་ལྷ་བཞི་པོ་དེ་དང་དྲི་ཟ་བཞི་པོ་དེ་ལ་ལུང་པ་ཁག་བཞི་བརྒྱད་བྱས་ནས་སྡོད་ས་ལུང་པ་བརྒྱད་སྤྲད་པ་རེད་ཁོས། དེ་སྡོད་ས། ལུང་པ་བརྒྱད་དེ་ང་ཚོ་ད་ང་རང་ཚོ་འཇིགས་བྱེད་ཀྱི་ཡུལ་21གི་གྲས་རེད། ལྷ་བཞི་དྲི་ཟ་བཞི་ཡི་སང་ལྷ་ད་བཞི་གི་ནང་ནས་གཅིག་ལ་འདི་རེད། འོ་ཐོད་པའི་སྡོང་པོ། དེང་སང་ཡང་ང་ཚོས་འཇིགས་བྱེད་མ་ཟད་བདེ་མཆོག་གི་ལྷ་དཔའ་བོ་24ལ་དང་པོ་དེ་ཐོད་པའི་སྡོང་པོ་ཟེར་གི་ཡོད་པ། ཁཎྜ་ཀ་པཱ་ལ་ཐོད་པའི་སྡོང་པོ་ཟེར་གི་རེད། དེ་དུས་ཀྱི་དབང་ཕྱུག་གི་འཁོར་དེ་ཚོའི་མིང་དེ་ཚོ་བདེ་མཆོག་གི་འཁོར་ཚོ་བཏགས་ཤག་མིང་གཅིག་པ་རེད་དེ་ཡོད་ད། དེ་ཡིན་ཙང་ལྷ་དང་པོ་དེ་ཐོད་པའི་སྡོང་པོ་རེད། སྡོད་ས་དེ་པུ་ལི་ར་མ་ལ་ཡ་རེད། ལུང་པ་དེ་ལ་ཀུ་ལི་ར་མ་ལ་ཡ་ཟེར་དགོས་ཡ་དེ། འདི་རེད་བ། ཆུ་ཀླུང་མ་ལ་ཡ་འབབ་ས་གི་ཐག་ཉེ་པོ་ཡིན་པ་རེད། བང་ག་ལ་གི་ལྷོ་ངོས་ལ། ཆུ་མ་ལ་ཡ་ཟེར་མཁན་ཆུ་འབབ་ས་གི་འགྲམ་ལ། ཨ་ནི་པུ་ལི་ར་མ་ལ་ཡ་ཟེར་ལུང་པ་དེ་ཁོ་རང་གི་བདག་པོ་བརྒྱབ། དེ་བསྡད་བཅུག་ད་ཁོ་རང་ལ་མགོ་བཏགས་ཙང་ཁོའི་སྡོད་ས་ལུང་པ་རེ་བསྟན་གི་རེད་བ། འོ་དེ་བསྡད། ད་ད་ག་ནང་བཞིན་ལྷ་ཀེང་རུས་ཆེན་པོ་དེ། རྒྱ་གར་ཁ་ཆེ་གི་ཡུལ་དང་རྡོ་རྗེ་གདན་གྱི་ནུབ་བྱང་གི་མཚམས་ལ། འདིར་ཛ་ལན་དྷ་ར་དེང་སང་། འདི་རྡ་རམ་ཤ་ལ་རེད། རྡ་རམ་ཤ་ལ་གི་ཕར་ཕྱོགས་ངོས་དེ་རེད། ཛ་ལན་དྷ་ར་ཟེར་མཁན་དེ་བསྡད་པ་རེད། རྡ་རམ་ས་ལ་ཕར་ནང་རྡོ་ལ་མེ་འབར་ཟེར་ཡ་དེ་འདྲ་ཅིག་ཡོད་རེད་དང་དེང་སང་ལྷ་ཁང་ཡོད་རེད་དེ། དེ་བྱས། ད་ལྷ་ཀེང་རུས་ཅན། ཀེང་རུས་ཆེན་པོ་བྱས། ད་ཀེང་རུས་ཅན་ཟེར་གི་རེད་ཡ་ཨེ། ཀེང་རུས་ཅན་གྱི་རྒྱ་གར་ནུབ་ཕྱོགས་ཨིནྡྲ་བོ་དྷི། རྒྱལ་པོ་ཨིནྡྲ་བོ་དྷི་བྱོན་ས་གི་ཨུ་རྒྱན་གྱི་ལུང་པ་དེ་བཟུང་བསྡད་ཡོད་རེད། དེ་ན་བསྡད་ཡོད་རེད། ལྷ་མཆེ་བ་རྣམ་པར་གཙིགས་པ་ཟེར་མཁན་དེ་ཡང་རྒྱ་གར་ལྷོ་ཕྱོགས་ངོས་ལ་ཕར་རི་བའི་དཀྱིལ་ཡ་མཐོ་པོ། བའི་རི་མཛེས་པོ་ལྷུང་ཆེན་པོ་འབྲང་རྒྱས་ཀྱི་རྣམ་པ་ཅན་ཤིང་ནགས་མང་པོ་མཐའ་ལ་ཤིང་ནགས་མང་པོ་ཡོད་ས་ཅིག་ཡོད་འདྲ། ང་འགྲོ་མ་མྱོང་། དེ་ངོས་ཟིན་མ་སོང་། དེ་ནང་སུ་དེ་ལ་ཨ་བུ་ཏར་ཟེར་ས་དེ་རེད། ཡུལ་ཨ་བུ་ཏར་ཟེར་ས་དེ་བཟུང་ཡོད་རེད། ད་ལྷ་བཞི་དེ་ཚང་སོང་བ། ད་དྲི་ཟ་བཞི་ཡོད་དང་དྲི་ཟ་ཆང་སྒྲ་ཟེར་མཁན་དེ་གི་གོ་དཱ་བ་རི་ཟེར་ཡག་གི་ལུང་པ་དེ་ནས་བསྡད་ཡོད་རེད། ཡར་སྟོད་ངོས་ལ་ལ་ཕྱི་གངས་ཟེར་ས་དེ་ཐག་ཉེ་པོ་ཡིན་པའི་ཚུལ་རེད། ད་དྲི་ཟ་གཉིས་པ་འོད་དཔག་མེད་དང་ཁ་བ་རི་ཟེར་འོད་དཔག་མེད་དེ། དྲི་ཟ་གཉིས་པ་འོད་དཔག་མེད་འདི་གི་རྒྱ་གར་ལྷོ་ཕྱོགས་ཀྱི་རྒྱ་མཚོ་འགྲམ་ལ་ཡ་ར་མེ་ཤྭ་རི་ཟེར་ས་གི་ལུང་པ་དེ་ནས་བསྡད་པ་རེད། ད་དྲི་ཟ་གསུམ་པ་འདི་རེད་པ། རྡོ་རྗེ་འོད། དྲི་ཟ་རྡོ་རྗེ་འོད་དེ་གི་ཡང་རྒྱ་གར་ཤར་ངོས་ཀྱི་འདི་རེད། དེའུ་ཀུ་ཊི་ཟེར། རྒྱ་གར་ཤར་ལ་ང་རང་ཚོ་ན་ནིང་ཆོས་ཚོགས་བསྐྱལ་ཡོང་བསྡད་ས་གི་རྒྱབ་ལོགས་དེ་རེད། དེའུ་ཀུ་ཊི་ལྷ་ཡི་ཁྱིམ་ཟེར་གི་རེད། བའི་བྲག་མཐོ་པོ་བྲག་ཕུག་བྲག་པའི་རྡོ་གང་ག་ཅུང་ཞིག་ཡིན་ངེས་མཛེས་པོ་ཞེ་པོ་ཅིག་ཡོད་རེད་དེ། འོ་དེ་བསྡད་པ་རེད། དྲི་ཟ་རྡོ་རྗེ་སྐུ་ཟེར་མཁན་འདི་གི་རྒྱ་གར་གྱི་ནུབ་ཀྱི་ངོས་ལ་རྒྱ་མཚོའི་གླིང་། ད་རྒྱ་མཚོའི་དཀྱིལ་ལ་གླིང་ཕྲན་ཅིག་ཡིན་པ་ནོ། རྒྱ་མཚོའི་འགྲམ་ལ་ཡིན་པ་ནོ། ཅིག་ལ་ཡིན་པ་རེད། དེ་ག་པར་ཟེར་ཡིན་ན་མ་ལ་བ་ཟེར་ས་གི་ལུང་པ་དེ་རེད། དེ་ན་བསྡད་ཡོད་རེད། ད་དབང་ཕྱུག་དྲག་པོ་ཆུང་མ་དང་བཅས་པ་གི་མགོ་བཏགས་ཡོང་མཁན་ནམ་མཁའ་ནས་ཡོང་མཁན་ཡིན་ཙང་དེང་སང་ཡང་འཁོར་ལོ་བདེ་མཆོག་གི་ལྷ་འཁོར་ལོའི་ཚབ་བརྒྱད་ཡོད་དང་བརྒྱད་པོ་དེ་ནམ་མཁའ་ལ་སྤྱོད་པ། མཁའ་སྤྱོད་ཟེར་བ་དེ་རེད། ད་གནོད་སྦྱིན་བརྒྱད་དང་སྲིན་པོ་བརྒྱད་མ་གནོད་སྦྱིན་བཞི་དང་སྲིན་པོ་བཞི་མགོ་བཏགས་ཡོང་བ་རེད་ཡང་། ས་ཐོག་ནས་ཚུར་ཡོང་ནས་ས་སྟེང་ནས་ཚུར་ཡོང་བ་རེད། ནམ་མཁའ་ནས་མར་ཡོང་བ་མ་རེད། ས་ཡ་ཐོག་ནས་ཚུར་ཡོང་ཙང་ས་ལ་སྤྱོད་པ། ལོ་ཁོ་རང་ཚོ་སྡོད་ས་ས་ཆ་དེ་ལ། ས་ལ་སྤྱོད་པའི་གནས། ད་གནོད་སྦྱིན་གྱི་གནོད་སྦྱིན་དང་པོ་མྱུ་གུ་ཅན་གྱི་རྒྱ་གར་ཤར་ངོས་ཀྱི་ལུང་པ་ཀ་མ་རུ་པ་ཟེར་དེ་བསྡད་ཡོད་རེད། རྒྱ་གར་ཤར་ལ་རེད། ད་གནོད་སྦྱིན་རྡོ་རྗེ་རལ་པ་ཅན་གྱི་རྒྱ་གར་ལྷོ་ཕྱོགས་ལ་ཡ། རྒྱལ་པོ་ཤིང་རྟ་བཅུ་པ་ཟེར་མཁན་བྱུང་བ་རེད་དང་སྔས་མ། འོ་དེ་གི་ལུང་པ་དེ་ཡིན་པ་རེད། ལུང་པ་ཨུ་ཏྲི་ཟེར་ས་དེ་རེད། ང་ཚོ་སྡོད་ས་ཐག་ཉེ་པོ། ས་ཆ་སྤང་དང་ཤུག་པ་ཡོད་མཁན་སྐྱིད་པོ་ཡོད་རེད་དེ། གནོད་སྦྱིན་དཔལ་ཆེན་པོ་ཟེར་ཡ་དེ་གི་རྒྱ་གར་ནུབ་ཕྱོགས་ལ་ཡ་ཏྲི་ཤ་ཀུ་ནི་ཟེར་ཡ་ལུང་པ་དེ་ནས་བསྡད་ཡོད་རེད། རྒྱ་གར་ནུབ་ཕྱོགས་ལ། རྒྱ་གར་ནུབ་ཕྱོགས། ནུབ་ཕྱོགས་ལ། ཏྲི་ཤ་ཀུ་ན། ཆུ་བོ་གངྒཱ་ཟེར་མཁན་དེ་མར་འགྲོ་ནས་རྒྱ་གར་ནུབ་ཕྱོགས་ལ་མར་འགྲོ་དུས་ཆུ་བོ་གངྒཱ་དང་ཆུ་བོ་གྷན་དྷི་བཅས་སུར་པ་ཟེར་ཡ་བཅས་ཆུ་གསུམ་མར་འདུས་བསྡད་ས་དེ་ཡིན་པ་འདྲ། ཀ་མ་རུ་པ་ཟེར་ཡ་ས་ཆ་དེ། གནོད་སྦྱིན་སྐུ་འདི་རེད་བ། ད་གནོད་སྦྱིན་གསུམ་འགྲིག་སོང་། གནོད་སྦྱིན་རྡོ་རྗེ་ཧཱུྃ་མཛད། གནོད་སྦྱིན་རྡོ་རྗེ་ཧཱུྃ་མཛད་རྒྱ་གར་དབུས་ཀོ་ས་ལི་ཟེར་བ་དེ་རེད། མཉན་ཡོད་ལ་ཡིན་པ་འདྲ། ད་གནོད་སྦྱིན་བཞི་ཚང་བྱེད་ཡ། ད་སྲིན་པོ་བཞི་དེ། སྲིན་པོ་རབ་ཏུ་བཟང་པོ་གིས་རྒྱ་གར་ལྷོ་ཕྱོགས་རྒྱ་མཚོའི་འགྲམ་ལ་ཡུལ་ཀ་ལིང་ཀ་ཟེར། ཡང་ལྷོ་ཕྱོགས་ལ་དེང་སང་ང་ཚོ་དེ་བོད་མི་སྐྱབས་བཅོལ་བ་བསྡད་ས་ཨོ་རི་ས་ཟེར་དེ་ནི་ཡང་སྲིན་བཞི་གི་ས་མཚམས་ལ་རེད། ཡིན་རྒྱུ་ཆོས་རྒྱལ་མྱ་ངན་མེད་བྱུང་ས་གི་ཕེབས་ས་དེ་བ་དེ་འཁྲིས་ལ་ཡིན་པ་འདྲ། ཡུལ་འདི་རེད། ཀ་ལིང་ཀ་ཟེར། ད་སྲིན་པོ་རྡོ་རྗེ་བཟང་པོ་གིས་རྒྱ་གར་གྱི་ནུབ་ཕྱོགས་ངོས་ནས་ད་ཨུ་རྒྱན་གྱི་ཡུལ་དང་ཐག་ཉེ་པོ་ལམ་པ་ཀ་ཟེར་མཁན་དེ་བཟུང་ནས་བསྡད་པ་རེད། ཡུལ་ལམ་པ་ཀ། སྲིན་པོ་འཇིགས་བྱེད་ཆེན་པོ་ཟེར་མཁན་འདི་གིས་ཨ་ནི་རྒྱ་གར་ལྷོ་ཕྱོགས་ལ་ཀན་ཛིར་ཟེར་ཡུལ་ཀན་ཛིར་དཔལ་ལྡན་ཆོས་གྲགས་འཁྲུངས་ས་དེ་ཡིན་པ་རེད། སྲིན་པོ་མིག་མི་བཟང་གི་ཡུལ་བྱང་གི་ཕྱོགས་རྒྱ་གར་གྱི་བྱང་ཕྱོགས་ད་བོད་ལ་ཐག་ཉེ་པོ་ཧི་མ་ལ་ཡ་ཟེར་ཡ་དེ་རེད། དེ་གངས་རི་རེད་བ། ཧི་མ་ལ་ཡ་སྟོད། ཁོ་ཚོ་གངས་རི་ལ་འཛེགས་བསྡད་ཡ་ཅིག་ཨ། གངས་རིན་པོ་ཆེ་མ་རེད། ད་གནོད་སྦྱིན་བཞི་དང་སྲིན་པོ་བཞི། ས་སྟེང་ནས་ཚུར་ཡོང་ནས་མགོ་བཏགས་ཞུ་བ་ཡིན་ཙང་ད་ལྟ་ཁོ་ཚོ་སྡོད་ས་གནས་བརྒྱད་པོ་དེ་ལ་ས་ལ་སྤྱོད་པའི་གནས་བྱས་པ་རེད། ད་གི་དེ་ལ་མཁའ་སྤྱོད་ཀྱི་གནས་ཟེར། ད་ལྟ་ས་ལ་སྤྱོད་པའི་གནས་ཟེར། ད་ཡང་ཀླུ་བཞི་དང་ལྷ་མ་ཡིན་བཞི་ས་འོག་ནས་ཡར་ཐོན་ཡོང་ནས་ཡང་དབང་ཕྱུག་དྲག་པོ་ལ་མགོ་བཏགས་ཞུ་བ་རེད། ཀླུ་སྟོབས་པོ་ཆེ་ཟེར་མཁན་འདི་གི་སྡོད་ས་ལུང་པ་དེ་ཀྲི་ཏ་པུ་རི། ཀྲི་ཏ་པུ་རི་ཟེར་དུས་ཙང་དུས་རྒྱུན་བྱས་ན་ཡི་དྭགས་ཀྱི་ལུང་པ་རེད། ལུང་པ་སྐྱོ་པོ་ཅིག་གི་མིང་རེད། ང་ཚོ་སྟོད་པ་ཅིག་གི་སྟོད་ལ་གུ་གེ་ཟེར་མཁན་ལུང་པ་ཅིག་འདུག་གོ། གུ་གེ་ཟེར་ཡ་ཅིག་རེད། འོ་དེ་རེད། ད་ཀླུ་རིན་ཆེན་རྡོ་རྗེ་ཟེར་མཁན་ཅིག་ཡོད་རེད། དེ་གི་ཡང་ལྕང་ར་སྨུག་པོ་ཡོད་ས་སྦས་ཡུལ་དང་ཐག་ཉེ་པོ། ལྕང་ར་སྨུག་པོ་དང་ཐག་ཉེ་པོ། ལུང་པ་དེ་ལ་གེ་ཧ་དེ་བ་ཏ། གྲི་ཧ་དེ་བ་ཏ་ཟེར། གྲི་ཧ་དེ་བ་ཏ་ཟེར། ཀླུ་རྟ་མགྲིན་ཟེར་མཁན་འདི་གིས་རྒྱ་གར་གྱི་ནུབ་ཀྱི་ཕྱོགས་ལ་ཡ། སོ་རེ་ཏྲ་ཟེར་ཡ་དེ་བཟུང་བ་རེད། སོ་རེ་ཏྲ། ཀླུ་ནམ་མཁའི་སྙིང་པོ་གིས་རྒྱ་གར་ཤར་ཕྱོགས་ལ་རྒྱ་མཚོའི་མར་ཏོག་ཙམ་འགྲོ་གི་རེད། སོ་ཝར་ཎ་དི་པ། སོ་ཝར་ཎ་དི་པ་ཟེར་དུས་གསེར་གླིང་རེད། སོ་ཝར་ཟེར་དུས་གསེར་རེད། དི་པ་གླིང་རེད། གསེར་གླིང་དེང་སང་མིང་ཅིག་ཟེར་གི་འདུག་ག་རེ་ཡིན་ན་འགྲོ་གི་ཡོད་རེད། ད་གནོད་སྦྱིན་བཞི་བྱས། མ་ཟད་ད་ཀླུ་བཞི་བྱས། ད་ལྷ་མ་ཡིན་བཞི་ཡོད་རེད། ལྷ་མ་ཡིན་བཞི་གི་ནང་ནས་ལྷ་མ་ཡིན་ཁྲག་འཐུང་ཟེར་མཁན་འདི་གིས་རྒྱ་གར་བྱང་ཕྱོགས་ཡུལ་ནཱ་ག་ར་ཟེར། དེང་སང་རྒྱ་གར་གྱི་ནཱ་ག་ར་ཡི་གེ་རེད་ཟེར་ཡ་ཡི་གེ་ཅིག་ཡོད་དང་དེ་ཡོང་ས་གི་ལུང་པ་དེ་རེད། རྒྱ་གར་ནཱ་ག་ར་བཟུང་། ལྷ་མ་ཡིན་པདྨ་གར་དབང་། པདྨ་གར་གྱི་དབང་ཕྱུག་ཟེར་མཁན་ལྷ་མ་ཡིན་དེ་གིས་སིནྡྷུ། ལུང་པ་སིནྡྷུ་ཟེར་ལྷོ་ངོས་ལ་རེད། སིནྡྷུ་ཟེར་ཆུ་བོ་བཞི་གི་ནང་ཆུ་བོ་སིནྡྷུ་གངྒཱ་ཟེར་ཆུ་བོ་སིནྡྷུ་དེ་མར་ཡོང་གི་ཡོད་རེད། བྱས་ཙང་ཆུ་གི་མིང་བཏགས་ནས་ལུང་པ་དེ་ལ་སིནྡྷུ་ཟེར་བ་རེད། དེ་བཟུང་བསྡད་ཡོད་རེད། ལྷ་མིན་རྣམ་པར་སྣང་མཛད་ཟེར་མཁན་དེ་གིས་ཡང་རྡ་རམ་ཤ་ལ་ཐག་ཉེ་ས་རེད། ཛ་ལན་དྷ་ར་ན་ཐག་ཉེ་ས། འོ། འདི་ཟེར་གི་ཡོད་རེད། བྱང་གི་ཕྱོགས་དེ་ལ་ཡུལ་མ་རུ་ཟེར་གི་ཡོད། མ་རུ། ལྷ་མིན་རྡོ་རྗེ་སེམས་དཔའ་ཟེར་ཡ་ཅིག་རེད། དེ་ཡི་ཁ་ཆེ་མྱང་འདས་ཡུལ་ཟེར་བྱས་པ་རེད། དེ་ཡིན་ནའི་ཀུ་ལུ་ཏ་ཟེར། དེང་སང་ཡང་ཁ་ཆེ་ལུང་པ་ཟེར་ནས་རྒྱ་གར་ལུང་པ་རེད་བ། ཀུ་ལུ་ཆུ་ཚན་འགྲོ་གི་འདུག་བ་མི་ཚོས། ཀུ་ལུ་ཏ་ཟེར། ཀུ་ལུ་ཟེར་དེ་རེད། ད་ས་འོག་ནས་ཡར་ཐོན་ཡོང་བའི་སྲིན་པོ་བཞི་དང་ལྷ་མ་ཡིན་བཞི་གིས་མགོ་བཏགས་ཞུས་ནས་བཟུང་བ་ཡིན་ཙང་། མར་ཀླུ་བཞི་དང་ལྷ་མ་ཡིན་བཞི་ས་འོག་ནས་ཡར་ཐོན་ནས་བཟུང་བ་ཡིན་ཙང་། འདི་ལ་ལུང་པ་བརྒྱད་པོ་དེ་ལ་ས་འོག་ལ་སྤྱོད་པའི་གནས། ད་མཁའ་སྤྱོད་ས་སྤྱོད་ས་འོག་ལ་སྤྱོད་པ་ཟེར་ཙང་ནི་འདི་རེད། གནས་གསུམ་གྱི་མཁའ་འགྲོ་ཟེར་དགོས་ཡ་མཇུག་མ། ད་ཨ་ལི་གནས་སྐབས་གཅིག་ལ་དབང་ཕྱུག་གི་གང་བྱས་རེད། བདེ་མཆོག་གི་དབང་མ་བསྒྱུར་གོང་ལ་དབང་ཕྱུག་གི་གང་བྱས་བྱས་པ་རེད། ད་ཡང་མི་འམ་ཅི་བཞི་དང་ཕྲ་མེན་མ་བཞི། ཕྲ་མེན་མ་ལྷ་མོ་རེད། བཞི་བརྒྱད་ཀྱིས་ཡང་དབང་ཕྱུག་ལ་མགོ་བཏགས་ཞུས་ནས། དེ་ནས་དུར་ཁྲོད་བརྒྱད་ལ་བཞག་པ་རེད། མི་འམ་ཅི་བཞི་དང་གཅིག་ག་མི་འམ་ཅི། གཅིག་མི་འམ་ཅི་བཞི། ཕྲ་མེན་མ་བཞི། ཕྲ་མེན་མ་རྣམས། ད་ཁོང་ཚོ་བས་32ཀྱི་རྫོང་འདྲ་བོ་བྱས། ཡུལ་མ་ག་དྷ་ལ་དབང་ཕྱུག་ཁོ་རང་བས་འཛམ་བུ་གླིང་གི་བས་ལྷ་འདྲེ་ཚོ་གི་རྒྱལ་པོ་འདྲ་བོ་བྱས། སྲིད་པ་གསུམ་ལ་ཡང་དབང་བྱེད་དགོས་བསམ་ནས་ཁོ་རང་བས་དབང་ཆེན་པོ་བྱས། འཛམ་བུ་གླིང་གི་ལྷ་དྲེགས་པ་ཅན་གང་ག་དབང་དུ་བསྡུས། འོ་དེ་ནས་རང་རང་གི་གནས་སུ་བས་དྲག་པོ་འཇིགས་བྱེད་ཡང་སྤྱན་དྲངས་ཞལ་ལག་ཕུལ་བྱེད་ཀྱི་ཡོད་རེད། 32འདི་གི་ཁོ་རྫོང་འདྲ་བོ་ཟིང་ངེ་མགོ་བཏགས་པ་རེད་བ། ཡང་ཁོ་རང་ཚོ་ལུང་པ་ནང་ལ་ཕེབས་རོགས་གནང་ཟེར་བྱས་ནས་དུས་རྒྱུན་གདན་འདྲེན་ཞུ་བསྡད་ཀྱི་ཡོད་རེད། ཨ་ནི་དབང་ཕྱུག་དྲག་པོ་དེ་འགྲོ་ཁོམ་གྱི་ཡོད་མ་རེད། ཁོ་རང་བས་འདོད་ཆགས་ཤིན་ཏུ་ཆེ་བ་བྱས་ནས་ཆུང་མ་བཞི་ཡོད་རེད། ཆུང་མ་བཞི་ལ་བས་ཉེ། ཉིན་ཕྱེད་མཚན་ཕྱེད་ཡིན་ན་དེ་ནི་ཞག་པོ་གཅིག་ལ་དུས་བཞི་རེད། ཆུང་མ་བཞི་ལ་རུལ། དེ་འདྲའི་གི་མགོ་འཁོར་ནས་ཨ་ནི་རྩ་ནས་འགྲོ་ལིང་འགྲོ་ལོང་མ་བྱུང་བ་ཞིག་ཁོ་ལ་མཆོད་པ་ཕུལ་ཡག་གི་ཚབ་དེ་ལ་རྡོ་གི་ལིང་ག་རེ་རེ་བཟོས་ནས་སྤྲད་པ་རེད། ད་རྡོ་བཙབ་ནས་བཟོ་བ་དེ་མེད་པར་སྤྲུལ་པ་ཡིན་ཟེར་རེད། དབང་ཕྱུག་གི་སྤྲུལ་པ་ཡིན་པ་མེད་འགྲོ། ཁ་ཤས་ལ་མགོ་འདྲ་པོ་བཟོ། ཁ་ཤས་ལ་དཔྲལ་ཀོ་འདྲ་པོ། ཁ་ཤས་ལ་འདི་སྨིན་མཚམས་འདྲ་པོ། ཁ་ཤས་ལ་ཁ་འདྲ་པོ། ཁ་ཤས་ལ་སྣ་འདྲ་པོ། མིད་པ་འདྲ་པོ། མཆན་ཁུང་འདྲ་པོ། ཕྲག་པ་འདྲ་པོ། དེ་འདྲ་བཟོ་ནས་ལུས་ཀྱི་ཆ་ཤས་འདྲ་པོ་འདྲ་པོ། པད་མོ་འདྲ་པོ་དེ་འདྲ་བཟོ་ནས་སྤྲད་ཙང་། དེང་སང་ང་རང་ཚོའི་འདི་ཡུལ་24་དེ་གའི་དཔའ་བོ་24་བཞུགས་ས་ཡུལ་24་ལུས་ལ་བཀོད་དུས་ཡང་སྐྲ་མཚམས། སྤྱི་གཙུག་རྣ་བ་གཡས་པ། ལྟག་པ། རྣ་བ་གཡོན་པ། སྨིན་མཚམས། མིག་ཕྲག་པ་གཉིས་བཅས་ཐུགས་ཀྱི་འཁོར་ལོ་གསུམ་བཅས་དེ་ཁོས་དེ་འདྲ་བཟོ་ནས་སྤྲད་ཡོད་རེད། འདྲ་པོ་ཅིག་རེ་བཟོ་ཡོད་རེད། དེང་སང་ཡོད་རེད། མཇལ་རྒྱུ་ཡོད་རེད། ད་རྡོ་དེ། ཁོས་ཕྱག་འཚལ་མཆོད་པ་ཕུལ་ས་ཁོ་རང་སྐུ་ཚབ་རེད་པ། རྡོ་རེ་རེ་སྤྲད་ཡོད་རེད། དེ་མཇལ་རྒྱུ་ཡོད་རེད་བོད་ཀྱི། དཔེར་ན་ཛ་ལན་དྷ་ར་རྡ་རམ་ཤ་ལ་རེད། དེ་མཇལ་འགྲོ་གི་རྡ་རམ་ཤ་ལ་ཟླ་བའི་མ་བོ་འགྲོ་ཕ་གི་རུང་དེ། ཕག་མོའི་གནས་ཟེར་གི་རེད། ལྷ་ཁང་ཆེན་པོ་ཡོད་རེད། སྒོ་ཏོ་རེད། ད་བདག་པོ་མེད། དེ་ནང་ལོགས་ལ། ལྷ་ཁང་དེ་ནང་ལོགས་ལ་ཀ་བ་བཞི་བཙུགས། ཆུང་ཆུང་ཅིག་དངུལ་ཡིན་པ་འདྲ། རྒྱ་ཕིབས་བྱས། རྫིག་པོ་འདུག་དེ་འོག་དེ། སྤྱི་གཙུག་དེ་རེད། སྤྱི་གཙུག་ཛ་ལན་དྷ་ར་རེད་བ། དེ་ཡིན་ཙང་འདི་ག་ཙམ་ཞིག་འདུག་རྡོ་རེད། རྒྱ་གར་ལ། དེ་གོང་ལ་རས་རིལ་བུ་ཞིག་བཙེམས་ནས་ཤོག་ཅིག་གཡོགས་བཞག་ང་ཚོ་ལག་པ་ཐུག་བཅུག་གི་མི་འདུག་རྡོ་ཡིན་ས་རེད་དེ། ད་དེ་ནང་བཞིན་གཞན་པ་ལ་ཡོད་རེད། ད་དེ་འདྲའི་བྱས་ཁོང་ཚོས་པའི་དབང་ཆེན་པོ་བྱས་ནས་སེམས་ཅན་པའི་རྐང་པའི་སེམས་ཅན་མང་པོ་བསད། མཐོང་ཚད་བསད། ཁྲག་གི་མཆོད་པ་བྱས། ཁོ་ཡི་རྡོ་གི་སྤྲད་བཞག་པ་དེ་ཚོ་ལ་ཡ་མཆོད་པའི་གནས་བྱས། ཁོ་རང་ཚོའི་ཤ་ཁྲག་ལ་ལོངས་སྤྱད། འོ་དེ་འདྲའི་བྱས་ནས། མི་ལ་སོགས་པ་མང་པོ་བསད་པའི་ཁྲག་གིས་མཆོད། ཁོ་རང་ཚོའི་ཞེ་སྡང་ཆེན་པོ་བྱས། སྲོག་ཆགས་མང་པོ་གི་སྲོག་བཅད། འདོད་ཆགས་ཤིན་ཏུ་ཆེ་བ་རང་རང་གི་ཆུང་མ་དང་དུས་བཞི་ལ་སྙོམས་པར་འཇུག་གཏི་མུག་ཤིན་ཏུ་ཆེ་བ་ཡིན་ཙང་ལ། ལས་ཆོས་དང་ཆོས་མིན་ལས་རྒྱུ་འབྲས་ཧ་མ་གོ་བ་བྱས། ཆོས་མ་ཡིན་པ་ཤ་སྟག་བྱས། རང་གིས་སེམས་ཅན་གཞན་ལ་ཆོས་མ་ཡིན་པ་ལོག་པའི་ལམ་ལ་བཀོད། ཨ་ནི་ Out of ignorance. དེ་འདྲ་བྱས་བསྡད་ནས་ཡུན་རིང་པོ་བར་དུ། དབང་ཕྱུག་དྲག་པོ་ཆུང་མ་དང་བཅས་པ་ངའི་གོང་ལ་སུ་གཅིག་མེད་བསམ་ནས་པའི་རླུང་པའི་ཚིག་སྒྲོག་ནས་པའི་ཁ་ནས་སྐད་རྒྱག་ནས་པའི་ང་ལས་ལྷག་པ་མེད་ཟེར་མཁན་འདྲ་པོ་དེ་འདྲ་ཁོ་རང་ལ་མེད་བསམ་སྐད་ལོག་རྒྱག་གི་ཡོད་རེད། རྫིག་པོ་ཞེ་པོ་བྱེད་ཀྱི་ཡོད་འདྲ་དེ། ཡུན་རིང་པོ་བར་དུ་འཛམ་བུ་གླིང་ལ་དབང་བསྒྱུར་ནས་པའི་སེམས་ཅན་ཐམས་ཅད་པའི་སྡིག་པ་ལ་བཀོད་བྱས། ཁོ་རང་ཡང་སྡིག་པའི་ལས་བྱས་ཐུག་ཟིན་ཏེ་ཡུན་རིང་པོ་བསྡད་པ་རེད། ཁོ་རང་གི་སྔོན་མའི་སྨོན་ལམ་མ་རྫོགས་པ་རེད། སངས་རྒྱས་ཀྱིས་འདུལ་བའི་དུས་ལ་མ་བབ་པ་རེད། ད་དེ།